མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ཉི་སྒྲོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་གྱི་ལམ་སྙིང་གི་སྨད་ཆ་སྒྲོག་འདོན་ཞུ་ཡི། སྨད་ཆའི་ལེའུ་དོན་དགུ་བ། ཙན་དན་སྡོང་བོའི་ཤ་མོ། ཉན་ཐོས་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་འཁྲིས་སུ་བཞུགས་ཏེ། གསུང་ངག་འཇམ་པས་ཞུས་པ། ང་སྐུ་ཉིད་དང་འགྲོགས་པའི་ལོ་ངོ་འདི་དག་གི་རིང་། ཁྱེད་འདི་ལྟར་མྱོང་བ་ཞིག་ངས་ནམ་ཡང་མཇལ་མ་མྱོང་། ངའི་ཡིད་སེམས་ལྷོད་ལ་འབབ་ཐུབ་ཀྱི་མི་འདུག་ལ། སོ་སོའི་འགན་འཁྲི་དེ་ཡང་ཡག་པོ་ཞིག་སྒྲུབ་ཐུབ་པ་མི་འདུག་གཞན་ཚོས་སྐུ་ཉིད་དྲག་སྐྱེད་ཡོང་ཐུབ་པའི་ཚོད་དཔག་བྱེད་མི་འདུག་ན་ཡང་། ངས་ང་རང་ཉིད་ལ་བཅོམ་ལྡན་འདས་ཀྱིས་ད་དུང་ང་ཚོར་མཐའ་མའི་ཞལ་ཆེམས་གནང་མེད་པས། ཁོང་འདི་ལྟར་མྱ་ངན་ལས་མི་འདའ་བ་གཏན་འཁེལ་རེད་ཅེས་སྨྲས་ཤིང་། དེ་ལྟའི་བསམ་བློ་དེས་ང་རང་རེ་སྲིད་ཀྱི་ཀློང་ནས་ཅུང་ཙམ་སྐྱོབ་ཐུབ་པ་འདུག་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། ཁྱེད་དང་དགེ་འདུན་པ་རྣམས་ཀྱིས་ང་ལ་ད་དུང་རེ་བ་ཅི་ཞིག་བཅོལ་གྱིན་ཡོད། ངས་དམ་པའི་ཆོས་ཡོངས་སུ་རྫོགས་པ་གཏིང་ཟབ་ཀྱི་སྒོ་ནས་ཞུས་ཟིན། ཁྱེད་ཀྱིས་བསམ་པར་ངས་ད་དུང་དགེ་འདུན་པར་མ་སོང་བའི་གདམས་པ་རེ་ལྷག་ཡོད་རྒྱུ་རེད་དྲན་གྱིན་འདུག་གམ། ཀུན་དགའ་བོ། དམ་པའི་ཆོས་འདི་སྐྱབས་དངོས་ཡིན་པས། མི་རེ་ངོ་རེས་ངེས་པར་དུ་ཆོས་འདི་སོ་སོའི་སྐྱབས་སུ་བསྟེན་ཞིང་། ཆོས་དང་མཐུན་པའི་སྒོ་ནས་མི་ཚེ་བསྐྱལ་ཏེ། སོ་སོ་རང་ཉིད་ལམ་སྟོན་གྱི་སྒྲོན་མེ་ཞིག་ཏུ་འགྱུར་དགོས། ཀུན་དགའ་བོ། སྐྱེ་བོ་ཚང་མའི་རྒྱུད་ལ་མཆོག་གསུམ་ཡོད་པ་སྟེ། ཐམས་ཅད་མཁྱེན་པ་ཐོབ་པའི་ནུས་པ་དེ་སངས་རྒྱས་དང་། སངས་རྒྱས་ཀྱི་གསུང་དམ་པའི་ཆོས། དེར་གྲོགས་བྱེད་པའི་ཚོགས་དགེ་འདུན་ཡིན་པས་ན། རང་རྒྱུད་ཀྱི་མཆོག་གསུམ་དེ་གཞན་སུས་ཀྱང་འཕྲོག་མི་ནུས། ལྷ་དང་མིའི་ཡུལ་འཇིག་ཅིང་འཐོར་ཟིན་ན་ཡང་། སོ་སོའི་རྒྱུད་ཀྱི་མཆོག་གསུམ་ནི་ཉམས་པ་མེད་པར་གནས་ཐུབ་པས། དེ་གསུམ་དངོས་འབྲེལ་གྱི་སྐྱབས་ཡིན། དགེ་སློང་ཞིག་གིས་ལུས་ཚོར་གསུམ་ཆོས་བཞི་ལ་དྲན་པ་ཉེ་བར་བཞག་སྟེ་བསྒོམས་པ་ན། དགེ་སློང་ཁོང་གླིང་ཕྲན་ལྟ་བུ་ཞིག་ཏུ་འགྱུར་བ་ཡིན་པས། ཁོང་ལ་མགོན་དཔུང་ཡང་དག་པར་ལྡན། དེས་ན་སློབ་དཔོན་གཞན་ཞིག་སྐྱབས་སུ་བསྟེན་པ་ལས་ཀྱང་། རང་རྒྱུད་ཀྱི་རིན་ཆེན་རྣམ་པ་གསུམ་པོ་སྟེ། དྲན་པ་དང་ཤེས་བཞིན་གྱིས་ཟིན་པའི་གླིང་ཕྲན་འདི་ཆེས་བརྟན་པར་གནས་པའི་མགོན་དཔུང་ངོ་མ་དེ་ཡིན་ནོ། ཞེས་གསུངས། དབྱར་གནས་གྲུབ་རྗེས་བཅོམ་ལྡན་འདས་ཀྱིས་སྙུང་གཞི་དྲག་སྐྱེད་ཆེན་པོ་བྱུང་། ཞོགས་པ་ཞིག་ལ། བཙུན་པ་ཤཱ་རིའི་བུའི་ཉེ་གནས། དགེ་ཚུལ་སྦྱིན་ད་ཀུན་དགའ་བོའི་དྲུང་དུ་བཅར་ཏེ། ཤཱ་རིའི་བུ་ཉེ་བའི་ཆར་ཡུལ་ནཱ་ལ་རུ་དགོངས་པ་རྫོགས་པའི་གནས་ཚུལ་ཞུས་ཤིང་། ཤཱ་རིའི་བུའི་ཆོས་སྣབས་དང་ལྷུང་བཟེད། གདོང་ཐུལ་བླུགས་པའི་བུམ་པ་བཅས་ཀུན་དགའ་བོར་རྩིས་སྤྲོད་བྱས་རྗེས། རང་ཉིད་ཀྱི་གདོང་ལག་པས་བཀབ་སྟེ་ངུས་པར། ཀུན་དགའ་བོ་ཡང་བཤུམས། དེ་ནས་དགེ་ཚུལ་སྦྱིན་དེས་ཞུས་དོན། བཙུན་པ་ཤཱ་རིའི་བུ་ཡུལ་ནཱ་ལར་བྱོན་ཏེ། མ་ཡུམ་མ་གྲོངས་བར་དུ་ཁོང་གིས་གཟིགས་སྐྱོང་གནང་ཞིང་། མ་ཡུམ་གྱི་ཕུང་པོ་ཞུགས་འབུལ་གྲུབ་རྗེས། ཁོང་གིས་ཉེ་འབྲེལ་རྣམས་དང་གྲོང་སྡེ་དེའི་ཡུལ་མི་ཚོས་བོས་ཏེ། དམ་པའི་ཆོས་དང་འབྲེལ་བའི་སློབ་སྟོན་གནང་ཞིང་། སྐྱབས་གསུམ་གྱི་གཙོ་བོ་དམ་པའི་ཆོས་ལ་ཉམས་ལེན་ཇི་ལྟར་བྱེད་དགོས་པའི་སྐོར་ནས་གསུང་ཆོས་གནང་རྗེས། པདྨའི་སྐྱིལ་ཀྲུང་དང་བཅས་མྱ་ངན་ལས་འདས། ཁོང་མྱ་ངན་ལས་འདས་པའི་གོང་ཙམ་དེར། ཁོང་གིས་དགེ་ཚུལ་སྦྱིན་ད་ལ་རང་ཉིད་ཀྱི་ཆོས་སྣབས་དང་ལྷུང་བཟེད། གདོང་ཐུལ་བཅས་བཅོམ་ལྡན་འདས་ལ་འབུལ་དགོས་པའི་བཀའ་མངགས་གནང་ཞིང་། དགེ་ཚུལ་སྦྱིན་ད་ཁོ་རང་བཅོམ་ལྡན་འདས་ཀྱི་དྲུང་དུ་ཉར་རྒྱུ་བཅོམ་ལྡན་འདས་ལ་གསོལ་འདེབས་དགོས་པའི་བཀའ་ཡང་གནང་། ད་དུང་ཤཱ་རིའི་བུའི་ཉེ་གནས་སྦྱིན་ད་ལ་བཅོམ་ལྡན་འདས་མྱ་ངན་ལས་མ་འདས་གོང་། རང་ཉིད་དགོངས་པ་རྫོགས་འདོད་ཡོད་སྐོར་གསུངས། ཀུན་དགའ་བོས་སྤྱན་ཆབ་ཕྱིས་ཏེ་སྦྱིན་ད་ཁྲིད་ནས་བཅོམ་ལྡན་འདས་ཀྱི་དྲུང་དུ་བསྐྱལ་བར། བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་སློབ་བུ་མཆོག་ཏུ་གྱུར་པ་ཁོང་གི་ཆོས་སྣབས་དང་ལྷུང་བཟེད། གདོང་ཐུལ་བཅས་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་པ་ལས་ཞལ་གསུང་གང་ཡང་མ་མཛད། དེ་ནས་དབུ་ཡར་བཀྱགས་ཏེ་སྦྱིན་དེའི་མགོར་ཕྱག་གིས་བྱིལ་བྱིལ་གནང་བར་ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། ངས་ང་རང་ཚོའི་མཆེད་གྲོགས་ཤཱ་རིའི་བུ་དགོངས་པ་རྫོགས་པའི་གནས་ཚུལ་ཐོས་པས། གཟའ་གྲིབ་ཕོག་པ་ལྟར་མིག་གིས་གསལ་བོར་མི་མཐོང་ཞིང་སེམས་པ་ཡང་ཐམ་ཐམ་དུ་གྱུར། ང་ལ་ཧ་ཅང་སེམས་སྡུག་བྱུང་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་གཟིགས་ཏེ་སྨྲས་པ། ཀུན་དགའ་བོ། ཁྱེད་ཀྱི་མཆེད་གྲོགས་དགོངས་པ་རྫོགས་སྐབས། ཁོང་གིས་ཁྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཐར་བའི་གོ་འཕང་སོགས་འཕྲོག་སོང་ངམ། ཞེས་གསུངས་པར། ཀུན་དགའ་བོས་བཅོམ་ལྡན་འདས། ངས་སེམས་སྡུག་བྱེད་པའི་རྐྱེན་དེ་མིན། མཆེད་གྲོགས་ཤཱ་རིའི་བུ་སྐུ་འཚོ་བཞུགས་སྐབས། ཁོང་དམ་པའི་ཆོས་དང་ཡོངས་སུ་མཐུན་པར་བཞུགས་ཡོད། ཁོང་གིས་ངེད་ཅག་མཆེད་གྲོགས་ཚོར་ སློབ་ཁྲིད་དང་ལམ་སྟོན་གནང་ཞིང་བློ་སྟོབས་ཀྱང་སྤེལ་ཡོད། ད་ནི་ང་ཚོའི་ཆོས་གྲོགས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་དགོངས་པ་རྫོགས་སྟབས། དགེ་འདུན་པའི་ཐུགས་སེམས་སྟོང་བ་ལྟ་བུར་གྱུར་ཡོད་པས་ན། ང་ལ་ཅིའི་ཕྱིར་སེམས་སྡུག་མི་ཡོང་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ཀུན་དགའ་བོ། ངས་ཁྱོད་ལ་སྐྱེ་བ་ཡོད་ན་འཆི་བ་ཡོད་པ་དང་། འཛོམས་པ་ཡོད་ན་སྐྱེ་བ་ཡོད་པའི་གནས་ལུགས་ལན་གྲངས་དུ་མར་བཤད་ཡོད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པས། འུ་ཅག་གིས་དེ་ཚོར་ཆགས་ཞེན་བྱེད་པས་ཅི་བྱ། ཁྱེད་ངེས་པར་སྐྱེ་འཆི་དང་འབྱུང་འཇིག་གི་འཇིག་རྟེན་ལས་ཕ་རོལ་ཏུ་བརྒལ་ཐུབ་པ་གནང་གིས། ཀུན་དགའ་བོ། ཤཱ་རིའི་བུ་ནི་ལྗོན་ཤིང་འཚར་ལོངས་ལ་འགན་འཁྲིའི་དོན་ཆ་ཚང་སྒྲུབ་པའི་ཡལ་ག་ཆེན་པོ་ཞིག་ཡིན་པས་ན། ཡལ་ག་དེ་ད་ལྟ་ཡང་ལྗོན་ཤིང་གི་ངོས་སུ་གནས་ཡོད་པ་སྟེ། སངས་རྒྱས་ཀྱི་གདམས་པ་ཉམས་སུ་ལེན་པའི་དགེ་འདུན་པའི་ཚོགས་འདི་ལྗོན་ཤིང་ཆེན་པོ་དེ་ཡིན་ནོ། ཁྱེད་ཀྱིས་མིག་ཟུང་ལེགས་པར་ཕྱེ་སྟེ་བལྟས་ན། ཤཱ་རིའི་བུ་ཁྱེད་ཀྱི་སེམས་རྒྱུད་དུ་བཞུགས་ཡོད་པ་མཐོང་ལ། དེ་མཚུངས་དེ་བཞིན་གཤེགས་པ་དང་དགེ་འདུན་པའི་ཚོགས། ཤཱ་རིའི་བུས་གང་དུ་གསུང་ཆོས་གནང་སའི་མི་མང་གི་རྒྱུད་དང་། དགེ་ཚུལ་ཅི་འདིའི་རྒྱུད་སོགས་ཏེ། མདོར་ན་ཤཱ་རིའི་བུ་གང་དུ་གསུང་ཆོས་གནང་བར་ཕེབས་ཤུལ་དུ། ཁོང་བཞུགས་ཡོད་པ་མཇལ་ཐུབ། ཀུན་དགའ་བོ། ཁྱེད་ཀྱིས་མིག་ཟུང་ལེགས་པར་ཕྱེ་ཞིག་དང་། ཤཱ་རིའི་བུ་གང་ས་གང་དུ་བཞུགས་པར་མཐོང་ཐུབ་པས། ཁོང་ང་ཚོའི་ཁྲོད་དུ་མི་འདུག་སྙམ་པའི་བློ་ཕམ་གནང་དགོས་དོན་མེད། ཁོང་འདིར་བཞུགས་ཡོད་པ་མ་འོངས་པར་ཡང་དུས་རྟག་ཏུ་གནས་ཀྱི་རེད། ཀུན་དགའ་བོ། བཙུན་པ་ཤཱ་རིའི་བུ་ནི་ཉམས་རྟོགས་མཐོན་པོར་སོན་ཀྱང་། རང་ཉིད་ཀྱི་ཤེས་རབ་དང་བྱམས་བརྩེ་ལ་བརྟེན་ནས། འགྲོ་བ་གཞན་རྣམས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་འགོད་པར་ལམ་སྟོན་མཛད་པའི་བྱང་ཆུབ་སེམས་དཔའ་ཞིག་རེད། ཤཱ་རིའི་བུ་ལ་དགེ་འདུན་པའི་ཁྲོད་ཤེས་རབ་མཆོག་ཏུ་གྱུར་པའི་བསྔགས་པ་ཐོབ་ཡོད་སྟབས། མ་འོངས་པའི་མི་རབས་ཚོས་ཀྱང་ཤེས་རབ་མཆོག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་ཞིག་ཏུ་དྲན་གསོ་ཞུ། ཀུན་དགའ་བོ། ད་དུང་དགེ་འདུན་པའི་ཁྲོད་ན། ཐུགས་བསྐྱེད་ཕུན་སུམ་ཚོགས་པ། ཤཱ་རིའི་བུ་ལྟ་བུའི་བྱང་ཆུབ་སེམས་དཔའ་མང་བོ་ཡོད། དཔེར་ན། དགེ་སློང་གང་པོ་དང་། དགེ་སློང་མ་གྲགས་འཛིན་མ། ཁྱིམ་པའི་སློབ་བུ་རབ་སྦྱིན་སོགས་ནི། དཀའ་སྡུག་ལ་ནམ་ཡང་མི་འཇིགས་པར། གཞན་དོན་དུ་སེམས་བསྐྱེད་ཅིང་། སྙིང་རྗེ་ཆེན་པོ་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན། དགེ་སློང་མ་གྲགས་འཛིན་མ་དང་། རབ་སྦྱིན་གཉིས་དགོངས་པ་གཞན་དོན་དུ་གཤེགས་ཟིན་ན་ཡང་། དགེ་སློང་གང་པོས་ད་ལྟ་ཡང་མུ་མཐུད་སྙིང་སྟོབས་དང་ཐུགས་བསྐྱེད་ཡངས་པོའི་སྒོ་ནས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་འབད་འབུངས་གནང་བཞིན་ཡོད། དེ་བཞིན་གཤེགས་པས་བཙུན་པ་མོའུ་འགལ་གྱི་བུའམ་སྙིང་སྟོབས་དང་འཇོན་ནུས་ལྡན་པའི་བྱང་སེམས་ཤིག་ཏུ་ངོས་འཛིན་བྱེད་ཀྱིན་ཡོད། ཁོང་རྣམ་པར་འགྲན་བཟོད་པ་ནི་ཁ་ཤས་ཤིག་ལས་མེད། འོད་སྲུང་ཆེན་པོ་ནི་འདོད་ཆུང་ཆོག་ཤེས་དང་དམན་ས་འཛིན་ས་ཞིག་སྟེ། འཚོ་བ་སྟབས་བདེར་སྐྱེལ་བའི་བྱང་ཆུབ་སེམས་དཔའ་ཞིག་ཡིན་ལ། བཙུན་པ་མ་འགགས་པ་ནི་བརྩོན་འགྲུས་མཆོག་ཏུ་མངའ་བའི་བྱང་ཆུབ་སེམས་དཔའ་ཞིག་གོ། ཀུན་དགའ་བོ། མ་འོངས་པའི་མི་རབས་ཚོས་དམ་པའི་ཆོས་ལ་མུ་མཐུད་གསན་བསམ་དང་ཉམས་ལེན་གནང་ན། འཛམ་བུའི་གླིང་འདིར་ཟམ་མི་ཆད་པར་བྱང་ཆུབ་སེམས་དཔའ་ཕེབས། མདོར་ན་མཆོག་གསུམ་ལ་དད་པ་བྱེད་པ་ནི། འབྱུང་འགྱུར་གྱི་དགེ་འདུན་པའི་ཚོགས་ལ་དད་པ་བྱས་པའོ། མ་འོངས་པར་ཡང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ། གང་པོ། མ་འགགས་པ། གྲགས་འཛིན་མ། རབ་སྦྱིན་ལ་སོགས་པ་ལྟ་བུའི་བྱང་ཆུབ་སེམས་དཔའ་མང་བོ་འབྱོན་པས། ཀུན་དགའ་བོ་ཁྱེད་ཀྱིས་ཤཱ་རིའི་བུ་དགོངས་པ་རྫོགས་པ་ལ་འདི་འདྲའི་སེམས་སྡུག་ཅིག་གནང་དགོས་དོན་མེད། ཅེས་གསུངས་སོ། དེའི་ཉིན་གུང་ཙམ་ལ་ཨག་ཁ་ཅེ་ལ་ཞེས་པའི་གྲོང་གསེབ་ཆུང་བའི་འཁྲིས་ཀྱི་ཆུ་བོ་གངྒཱའི་ངོགས་སུ། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་དགོངས་པ་རྫོགས་པའི་གནས་ཚུལ་གསལ་བསྒྲགས་གནང་། དེ་ནས་ཁོང་གིས་དགེ་འདུན་པར་གཞན་དོན་དུ་ཐུགས་བསྐྱེད་རླབས་ཆེན་གནང་བའི་བཙུན་པ་ཤཱ་རིའི་བུ་ལྟ་བུ་ཞིག་ཏུ་འགྱུར་སླད། འབད་བརྩོན་ལྷོད་མེད་གནང་དགོས་པའི་ནན་སྐུལ་དང་བཅས་སྨྲས་པ། དགེ་སློང་དག། ཁྱེད་ཅག་སོ་སོ་རང་ཉིད་ལ་སྐྱབས་སུ་སོང་སྟེ། རང་ཉིད་ལ་གླིང་ཕྲན་ཞིག་ཏུ་བསྐྲུན་ཐབས་གནང་དགོས་པ་ལས། གཞན་ཁོ་ནར་ཡིད་རྟོན་བྱས་ཏེ་བཞུགས་མི་རུང་། དེ་ལྟར་བྱུང་ན་ཁྱེད་ཅག་རེ་ཆད་དང་སྡུག་བསྔལ་གྱི་རྒྱ་མཚོའི་རླབས་རྒྱུན་དུ་ཚུད་མི་ཐུབ། ཁྱེད་ཅག་གིས་དམ་པའི་ཆོས་འདི་གླིང་ཕྲན་ཞིག་ཡིན་པ་ལྟར་ཇི་བཞིན་ཆོས་ལ་སྐྱབས་སུ་འགྲོ་དགོས། ཞེས་གསུངས་སོ། ཞོགས་པ་ཞིག་ལ་བཅོམ་ལྡན་འདས་དང་ཀུན་དགའ་བོ་རྣམ་གཉིས་ཡངས་པ་ཅན་དུ་བསོད་སྙོམས་ལ་བྱོན་ཏེ། ཉེ་འཁོར་གྱི་ནགས་ཀླུང་ཞིག་ཏུ་ཞལ་ལག་བཞེས་གྲུབ་རྗེས། བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། དེ་རིང་ཉིན་གུང་ངེད་གཉིས་ཅ་པ་ལའི་གཙུག་ལག་ཁང་དུ་ངལ་གསོ་བར་འགྲོ། ཞེས་གསུངས། ཁོང་གཉིས་ཅ་པ་ལའི་གཙུག་ལག་ཁང་དུ་བྱོན་པའི་ལམ་བར་དུ། བཅོམ་ལྡན་འདས་ཀྱིས་ཐང་འགར་ཕེབས་མཚམས་བཞག་སྟེ། ཡུལ་ལྗོངས་ཀྱི་བཀོད་པར་བསྟོད་བསྔགས་གནང་བཞིན་སྨྲས་པ། ཀུན་དགའ་བོ། ལྟོས་དང་། ཡངས་པ་ཅན་འདི་ཧ་ཅང་མཛེས་པོ་འདུག་ལ། ཨུ་དེ་ནའི་གཙུག་ལག་ཁང་ཡང་ཤིན་ཏུ་མཛེས། མ་ཟད་གོ་ཏམ་ཀ་དང་། ས་ཏན་བ་ཀ། སྦ་ཧི་བའི་གཙུག་ལག་ཁང་སོགས་ཀྱང་ཅི་འདྲའི་ཡིད་དུ་འོང་བར་འདུག། ལྷག་ཏུ་ངེད་གཉིས་འབྱོར་ལ་ཉེ་བ། ཅ་པ་ལིའི་གཙུག་ལག་ཁང་འདི་ཅི་འདྲའི་ཉམས་དགའ་བ་ཞིག་རེད་ཨང་ཞེས་གསུངས། ཀུན་དགའ་བོས་བཅོམ་ལྡན་འདས་ལ་བཞུགས་ས་གསོལ་རྗེས། ཁོང་ཕྱི་རོལ་དུ་ཕེབས་སྒོམ་གནང་བར་བྱོན་ཏེ། ཕེབས་སྒོམ་གནང་བཞིན་པའི་སྐབས། གློ་བུར་དུ་ཞབས་འོག་ནས་ས་འགུལ་ཞིག་བརྒྱབ་པར། ལུས་སེམས་གཉིས་ཀ་འདར་ཡམ་བྱེད་པ་ཚོར། དེ་ནས་མྱུར་སྟབས་ཀྱིས་གཙུག་ལག་ཁང་དུ་རྒྱུགས་ཡོང་བར། བཅོམ་ལྡན་འདས་དེར་བག་ཕེབས་པར་བཞུགས་པ་མཇལ། ཀུན་དགའ་བོས་ད་ལྟ་རང་ཚོར་བའི་ས་འགུལ་ཆུང་ངུ་དེའི་སྐོར་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། དེ་བཞིན་གཤེགས་པས་ཟླ་བ་གསུམ་གྱི་ནང་ཚུད་དུ། དགོངས་པ་མྱ་ངན་ལས་འདས་རྒྱུའི་ཐུགས་ཐག་བཅད་ཟིན། ཞེས་གསུངས་པར། ཀུན་དགའ་བོའི་རྐང་ལག་གི་ཚོར་ཤེས་ཉམས་ཤིང་། མིག་ཟུང་ཡང་རབ་རིབ་ཀྱིས་མི་གསལ་བར་འགྱུར་བ་དང་། མགོ་ཡུ་འཁོར་བ་སོགས་བྱུང་བས། ཁོས་བཅོམ་ལྡན་འདས་ཀྱི་མདུན་ནས་པུས་མོའི་ལྷ་ང་སར་བཙུགས་ཏེ་ཞུས་པ། བཅོམ་ལྡན་འདས། ཉིད་ཀྱིས་སློབ་བུ་ཚོར་ཐུགས་བརྩེ་བ་ཆེན་པོས་གཟིགས་ཏེ། འདི་འདྲའི་མགྱོགས་པར་མྱ་ངན་ལས་མི་འདའ་བར་ཞུ། ཞེས་གསོལ་བ་བཏབ་པར། བཅོམ་ལྡན་འདས་ཀྱིས་བཀའ་ལན་གང་ཡང་མ་གནང་སྟབས། ཀུན་དགའ་བོས་མུ་མཐུད་ལན་གསུམ་གྱི་བར་དུ་དེ་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། ཁྱེད་དེ་བཞིན་གཤེགས་པར་ཡིད་ཆེས་ཡོད་ན། ཁྱེད་ཀྱིས་ངའི་ཐག་གཅོད་འདི་དུས་དང་འཚམ་པ་ཞིག་ཡིན་པ་ཤེས་ཐུབ། ངས་ཟླ་བ་གསུམ་གྱི་ནང་ཚུད་དུ་མྱ་ངན་ལས་འདའ་བར་བཤད་པ་ཡིན། ཀུན་དགའ་བོ། ཁྱེད་ཀྱིས་ཡུལ་འདིའི་མངའ་ཁུལ་དུ་བཞུགས་པའི་དགེ་འདུན་པ་ཐམས་ཅད་ཁང་བརྩེགས་ཚོགས་ཁང་དུ་གདན་འདྲེན་བྱོས་ཤིག་ཞེས་གསུངས། ཉིན་བདུན་གྱི་རྗེས། དགེ་སློང་ཕ་མ་2500་ཁང་བརྩེགས་ཚོགས་ཁང་དུ་གདན་འཛོམས་པར། བཅོམ་ལྡན་འདས་བཞུགས་ཁྲིར་འཁོད་ཅིང་། དགེ་འདུན་པའི་ཚོགས་ལ་གཟིགས་ཏེ་སྨྲས་པ། དགེ་སློང་ཕ་མ་དག། དེ་བཞིན་གཤེགས་པས་གདམས་པ་ཡོངས་སུ་རྫོགས་པ་ཁྱེད་ཅག་ལ་ཕུལ་ཟིན་པས། ད་ནི་ཁྱེད་ཅག་གིས་ངེས་པར་གཟབ་གཟབ་ཀྱིས་རྣམ་དཔྱོད་རྩལ་དུ་བཏོན་ཏེ། སློབ་སྦྱོང་དང་རྟོག་ཞིབ། ཉམས་ལེན་སོགས་ཚུལ་བཞིན་གནང་ནས། མ་འོངས་པའི་མི་རབས་ཚོར་ཁྱབ་སྤེལ་གྱི་སླད་དུ། སོ་སོ་རང་ཉིད་ཀྱིས་ཁུངས་འཁྱོལ་བར་གྱིས་ཤིག། སེམས་ཅན་ཐམས་ཅད་ལ་ཞི་བདེ་དང་དགའ་སྐྱིད་ཡོང་སླད། མུ་མཐུད་ལམ་ཉམས་སུ་ལེན་དགོས། དགེ་སློང་ཕ་མ་དག། དེ་བཞིན་གཤེགས་པའི་གསུང་གི་ཉིང་ཁུ་ནི། དྲན་པ་ཉེ་བར་བཞག་པ་བཞི་དང་། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་བ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་བཅས་ཡིན་པས། དེ་དག་ལ་སློབ་སྦྱོང་དང་ཉམས་ལེན་སོགས་ཀྱི་སྒོ་ནས་ཤེས་པར་བྱས་ཏེ་གཞན་ལ་སྤེལ་ཅིག། དགེ་སློང་ཕ་མ་དག། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པས། དེ་དག་ལ་སྐྱེ་བ་དང་འཇིག་པ་ཡོད་ལ། སྣང་བ་དང་ཡལ་བའང་ཡོད། ཐར་བའི་ཆེད་དུ་བརྩོན་འགྲུས་རྩོམས་ཤིག། དེ་བཞིན་གཤེགས་པ་ཟླ་བ་གསུམ་གྱི་ནང་ཚུད་དུ་མྱ་ངན་ལས་འདའ་བར་ངེས་སོ། ཞེས་གསུངས། རབ་བྱུང་ཕོ་མོ་2500་ཙམ་གྱིས་ཁུ་སིམ་མེར་བཅོམ་ལྡན་འདས་ཀྱི་གསུང་ལ་ཉན་ཏེ། གསུང་ཆོས་ཀྱི་གདམས་པར་ཡོངས་སུ་ཐིམ། ཁོང་ཚོས་ད་ལན་ནི་བཅོམ་ལྡན་འདས་དངོས་སུ་མཇལ་ཞིང་། གསུང་ཆོས་ཞུ་རྒྱུའི་སྐལ་བཟང་ཐ་མ་དེ་ཡིན་པ་དང་། མི་འགྱངས་པར་བཅོམ་ལྡན་འདས་མྱ་ངན་ལས་འདའ་རྒྱུ་ཡིན་པ་སོགས་ཤེས་པ་ཐམས་ཅད་ཀྱིས་སེམས་ཁོང་དུ་ཆུད། ཕྱི་ཉིན་ཞོགས་པར། སངས་རྒྱས་བཅོམ་ལྡན་འདས་ཡངས་པ་ཅན་དུ་བསོད་སྙོམས་ལ་ཕེབས་ཤིང་། ནགས་ཁྲོད་ནས་གུང་ཚིགས་བཞེས་རྗེས། བཅོམ་ལྡན་འདས་དང་འཁོར་དགེ་འདུན་པ་འགའ་ཡང་ཡངས་པ་ཅན་ནས་ཕེབས་ཐོན་གནང་བར། བཅོམ་ལྡན་འདས་ཀྱིས་གླང་ཆེན་རྒྱལ་མོའི་ལྟ་སྟངས་ཀྱིས་ཡངས་པ་ཅན་ལ་ཕྱིར་མིག་ཅིག་གཟིགས་ཏེ་ཀུན་དགའ་བོར་སྨྲས་པ། ཀུན་དགའ་བོ། ཡངས་པ་ཅན་ཧ་ཅང་སྙིང་རྗེ་བོ་འདུག། འདི་ནི་དེ་བཞིན་གཤེགས་པས་ཡུལ་ཡངས་པ་ཅན་ལ་གཟིགས་པ་ཐ་མ་དེ་ཡིན། ཞེས་གསུངས། དེ་ནས་བཅོམ་ལྡན་འདས་ཀྱི་ཞལ་མདུན་དུ་ཕྱོགས་ཏེ། ད་ང་ཚོ་བན་དེའི་དྲུང་དུ་འགྲོ། ཞེས་གསུངས། དེའི་ཉིན་རྒྱབ་དེར། བཅོམ་ལྡན་འདས་ཀྱིས་ཡུལ་བན་དེའི་དྲུང་དུ། དགེ་སློང་300་ཙམ་ལ་བསླབ་པ་གསུམ་དང་ཐར་པའི་སྐོར་ནས་གསུང་ཆོས་ཀྱི་གདམས་པ་སྩལ། དེ་རུ་ཉིན་ཤས་སྐུ་ངལ་གསོས་རྗེས། བཅོམ་ལྡན་འདས་ཡུལ་མ་ཏ་ཐིའི་གྲོང་དང་ཨར་མིའི་གྲོང་། དེ་བཞིན་འཛམ་བུའི་གྲོང་བཅས་སུ་རིམ་པར་ཕེབས་ཏེ། དེར་བཞུགས་དགེ་འདུན་པའི་ཚོགས་ལ་གསུང་ཆོས་ཀྱི་གདམས་པ་སྩལ། ལྗོངས་རྒྱུ་རྗེས་མ་དེར། ཁོང་ཅག་ལོངས་སྤྱོད་གྲོང་དུ་བྱོན་ཏེ། ཀུན་དགའ་བོའི་གཙུག་ལག་ཏུ་ངལ་གསོས་པ་ན། ཁུལ་དེའི་དགེ་འདུན་པ་མང་བོ་ གསུང་ཆོས་ཞུ་རུ་བསྐྱལ། བཅོམ་ལྡན་འདས་ཀྱིས་ཁོང་ཚོར་སོ་སོས་གང་ཤེས་པའི་ཆོས་ལ་ཞིབ་འཇུག་བྱེད་རྒྱུ་གལ་ཆེན་ཡིན་པའི་སློབ་སྟོན་གནང་སྟེ་སྨྲས་པ། སྐྱེ་བོ་གང་ཡང་རུང་བས་དམ་པའི་ཆོས་ཀྱི་སྐོར་ནས་འགྲེལ་བཤད་བྱས་ཏེ། ཁོ་བོ་རང་གིས་བཤད་པའི་ཆོས་དེ་མཁས་པ་ཚད་ཐུབ་ཅིག་གི་དྲུང་ནས་དངོས་སུ་ཐོས་པ་ཡིན་ཞེས་འགྲེལ་བརྗོད་བྱས་ན་ཡང་། དེ་བཅོམ་ལྡན་འདས་ཀྱི་གསུང་དངོས་རེད་སྙམ་པའི་ཁས་ལེན་བྱེད་རྒྱུར་བྲེལ་བ་མི་བྱེད་པར། ཁོས་བཤད་པ་དེ་དག་མདོ་དང་བསླབ་ཁྲིམས་ལ་འགལ་མི་འགལ་ཞིབ་བསྡུར་གྱིས་ཤིག། གལ་ཏེ་ཁོས་གང་ཞིག་བཤད་པ་དག་མདོ་དང་འདུལ་བའི་གཞུང་ལ་མི་མཐུན་ན་ངེས་པར་སྤོངས་ཤིག། ཁོས་གང་ཞིག་བཤད་པ་དག་མདོ་དང་འདུལ་བར་མཐུན་ཚེ་ཉམས་སུ་ལོངས་ཤིག། ཅེས་གསུངས། དེ་ནས་བཅོམ་ལྡན་འདས་བ་གོར་བྱོན་ཏེ་ཁྱིམ་པའི་སློབ་མ་ཙུནྡའི་ཤིང་ཨར་མའི་ཚལ་དུ་སྐུ་ངལ་གསོས། ཙུནྡ་ནི་མགར་བ་ཞིག་གི་བུ་ཡིན། ཙུནྡས་བཅོམ་ལྡན་འདས་དང་དགེ་སློང་300་ཙམ་ཡོད་པ་ཁོང་གི་ཁྱིམ་དུ་གུང་ཚིགས་ལ་གདན་དྲངས་པར། ཙུནྡའི་ཆུང་མ་དང་ཁོ་རང་གི་གྲོགས་མཆེད་ཚོས་དགེ་སློང་རྣམ་པར་ཞལ་ལག་ཕུལ་བ་དང་ཆབས་ཅིག། ཁྱིམ་བདག་ཙུནྡས་བཅོམ་ལྡན་འདས་ལ་དམིགས་བསལ་གྱི་ཞལ་ལག་ཅིག་གྲ་སྒྲིག་བྱས། ཞལ་ལག་དེ་ནི་ཙན་དན་གྱི་སྡོང་བོ་ལས་བཏོགས་པའི་ཤ་མོང་གིས་བཟོས་པ་ཞིག་ཡིན་ཞིང་། མིང་ལ་སུ་ཀར་མན་དཱ་ཝ་ཟེར། བཅོམ་ལྡན་འདས་ཀྱིས་གུང་ཚིགས་བཞེས་གྲུབ་རྗེས་ཁྱིམ་བདག་ཙུནྡ་ལ་སྨྲས་པ། བརྩེ་བའི་ཙུནྡ། ཁྱེད་ཀྱིས་ཤ་མོང་གི་ཟས་ལག་འདི་སུ་ལ་ཡང་མི་སྟེར་བར་ས་འོག་ཏུ་སྦོས་ཤིག། ཅེས་གསུངས། ཚང་མས་གུང་ཚིགས་བཞེས་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་ཡོད་དད་ལྡན་ཚོགས་ལ་གསུང་གི་གདམས་པ་གནང་། དེ་ནས་བཅོམ་ལྡན་འདས་དང་དགེ་འདུན་པས་ཨར་མའི་ཚལ་དེར་སྐུ་ངལ་གསོས། དེའི་མཚན་མོར་བཅོམ་ལྡན་འདས་ཀྱི་ཕོ་བའི་ནང་དམ་གྱིས་བཙིར་བ་ལྟ་བུའི་ན་ཟུག་དྲག་པོ་ལངས་ཏེ་མཚན་གང་གཟིམ་མ་ཁུག་པར་ལྷག། ཕྱི་ཉིན་ཞོགས་པར་བཅོམ་ལྡན་འདས་དང་འཁོར་དགེ་སློང་རྣམས་རྩྭ་མཆོག་གྲོང་གི་ཕྱོགས་སུ་བྱོན་པར། ལམ་བར་ནས་བཅོམ་ལྡན་འདས་ཀྱི་ཕོ་བའི་ན་ཟུག་ཇེ་སྡུག་ཏུ་ཕྱིན་སྟབས། ཕེབས་མཚམས་བཞག་སྟེ། ཤིང་སྡོང་ཞིག་གི་རྩར་སྐུ་ངལ་གསོ་དགོས་འཁེལ། དེ་ནས་ཀུན་དགའ་བོས་བཅོམ་ལྡན་འདས་ཀྱི་རྣམ་འགྱུར་ལྟེབ་ཚིགས་བརྒྱབ་སྟེ། ཤིང་སྡོང་འོག་ཏུ་བཞུགས་གདན་ལ་བཏང་རྗེས་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ། ང་ཁ་སྐོམ་གྱིན་འདུག་པས་ཆུ་ཞིག་ཁྱེར་ཤོག་ཅེས་མངགས་པར། ཀུན་དགའ་བོས་ཞུས་པ། བཅོམ་ལྡན་འདས། ད་ལྟ་རང་ཤིང་རྟ་འཁོར་ལོའི་ཚོགས་ཤིག་རྒྱུག་ཆུ་འདི་བརྒྱུད་དེ་བརྒལ་མ་ཐག་རེད་འདུག་པས། ཆུ་ཐམས་ཅད་འདམ་རྙོག་གིས་ཁེངས་འདུག། འུ་ཅག་ཆུ་བོ་དབྱིག་ལྡན་ལ་མ་ཕེབས་བར་དུ་སྒུག་རོགས་གནང་། དེ་རུ་རྒྱུག་ཆུ་དྭངས་ཤིང་ཞིམ་མངར་ལྡན་པ་ཡོད་པས། ངས་སྐུ་ཉིད་ལ་བཞེས་ཆབ་དང་ཁྲུས་ཆུ་ལེན་ཆོག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ། ང་ཧ་ཅང་ཁ་སྐོམ་གྱིན་འདུག་པས། ཁྱེད་ཀྱིས་ཆུ་ཏོག་ཙམ་ཁྱེར་ཤོག་ཅེས་གསུངས་པས་ཀུན་དགའ་བོས་བཅོམ་ལྡན་འདས་ཀྱིས་ཇི་ལྟར་བཀའ་གནང་བ་ལྟར་བྱས། འོན་ཀྱང་ཆེས་ངོ་མཚར་བ་ཞིག་ལ། ཆུ་སྣོད་དུ་འདམ་ཆུ་ལས་ཆུ་བཅོས་པར་ཆུ་དེ་གཙང་མར་གྱུར། བཅོམ་ལྡན་འདས་ཀྱིས་གཙང་ཆབ་བཞེས་རྗེས་ཅུང་ཙམ་གཟིམས་ཏེ་སྐུ་ངལ་གསོས་པར། མ་འགགས་པ་དང་ཀུན་དགའ་བོ་རྣམ་གཉིས་བཅོམ་ལྡན་འདས་ཀྱི་འཁྲིས་སུ་བཞུགས་ཤིང་། དགེ་འདུན་པ་གཞན་ཚོས་བཅོམ་ལྡན་འདས་ཀྱི་མཐའ་བསྐོར་ཏེ་བཞུགས་སོ། སྐབས་དེར་རྩྭ་མཆོག་གྲོང་ནས་རྐང་ཐང་ལ་ཡོང་བའི་མི་ཞིག་དེར་འབྱོར་བས། ཁོས་གུས་ཞབས་དང་བཅས། ཁོ་རང་གི་མིང་ལ་དཀྱེལ་ཡངས་པོ་ཟེར་ཞིང་། དཀྱེལ་བའི་རིགས་རྒྱུད་ནས་ཡིན་པ་དང་། སྔོན་ཆད་གཞོན་ནུ་དོན་གྲུབ་ཀྱིས་དགེ་རྒན་དུ་བསྟེན་པའི་སློབ་དཔོན་རིང་འཕུར་གྱི་སློབ་མའང་ཡིན་པ་སོགས་རང་ཉིད་ངོ་སྤྲོད་བྱས། དཀྱེལ་ཡངས་པོས་བཅོམ་ལྡན་འདས་ཀྱི་མཛད་བཟང་ཐོས་མྱོང་བས། ཁོང་གིས་སླར་ཡང་མགོ་བོ་དུད་པའི་གུས་ཞབས་དང་བཅས་བཅོམ་ལྡན་འདས་ལ་ན་བཟའ་གསར་བ་གཉིས་ཕུལ་བར། བཅོམ་ལྡན་འདས་ཀྱིས་ན་བཟའ་གཅིག་བཞེས་ཏེ། ན་བཟའ་གཞན་པ་དེ་ཀུན་དགའ་བོར་ཕུལ་ཅིག་ཅེས་གསུངས། དེ་ནས་དཀྱེལ་ཡངས་པོས་བཅོམ་ལྡན་འདས་ལ་རང་ཉིད་སློབ་མར་རྗེས་སུ་འཛིན་པའི་གསོལ་བ་བཏབ་པར། བཅོམ་ལྡན་འདས་ཀྱིས་ཁོ་ལ་གསུང་ཆོས་ཀྱི་གདམས་པ་སྩལ་ཞིང་སྐྱབས་འགྲོའི་སྡོམ་པ་གནང་བས། དཀྱེལ་ཡངས་པོ་དགའ་མགུ་ཡི་རངས་ཏེ་བཅོམ་ལྡན་འདས་ལ་ཐུགས་རྗེ་ཆེ་ཞུས་ནས་ཕྱིན། ལྗོངས་རྒྱུའི་སྐབས་ན་བཟའ་ནག་ནོག་འགོས་ཡོད་པའི་ཀུན་དགའ་བོས་ཕྱག་རོགས་བྱས་ཏེ། བཅོམ་ལྡན་འདས་ཀྱི་ན་བཟའ་གསར་བརྗེས་གནང་། དེ་ནས་བཅོམ་ལྡན་འདས་ཡར་བཞེངས་ཏེ། དགེ་འདུན་པའི་ཚོགས་དང་བཅས། མུ་མཐུད་རྩྭ་མཆོག་གྲོང་གི་ཕྱོགས་སུ་བྱོན། ཁོང་ཅག་ཆུ་བོ་དབྱིག་ལྡན་དུ་འབྱོར་སྐབས། བཅོམ་ལྡན་འདས་ཀྱིས་དེར་སྐུ་གཟུགས་དྲངས་ཤིང་གཙང་ཆབ་མང་ཙམ་བཞེས། དེ་ནས་ཨར་མའི་ཚལ་གྱི་ཉེ་འགྲམ་ཞིག་ཏུ་ཕེབས་ཏེ། དགེ་སློང་སྐུ་ཕྱིད་ལ་རྣམ་འགྱུར་ལྟེབ་ཚིགས་བརྒྱབ་ནས་ཚུར་འདང་རོགས་ཞེས་གསུངས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་སྨྲས་པ། ཀུན་དགའ་བོ། ང་ཚོས་ཁྱིམ་པའི་སློབ་མ་ཙུནྡའི་ཁྱིམ་ནས་གུང་ཚིགས་བཞེས་པ་དེ་དེ་བཞིན་གཤེགས་པའི་ཞལ་ལག་ཆེས་ཐ་མ་དེ་རེད། མི་རྣམས་ཀྱིས་ཙུནྡས་ང་ལ་ཆོ་མེད་ཀྱི་གུང་ཚིགས་ཤིག་དྲངས་སོང་ཞེས་ཁོ་ལ་མ་ཉེས་ ཁག་གཡོགས་བྱེད་སྲིད་པས་ངས་ཁྱོད་ལ་བཤད་འདོད་པ་ཞིག་ནི། ཁྱོད་ཀྱིས་ཙུན་ད་ལ། ངའི་མི་ཚེའི་ནང་ཆེས་རྩ་ཆེར་བརྩི་བའི་ཞལ་ལག་གཉིས་ཡོད་པ་དེ་ནི། དང་པོ་ངས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཁ་མའི་ཞལ་ལག་དེ་དང་། ཐ་མ་མྱ་ངན་ལས་འདའ་ཁའི་ཞལ་ལག་དེ་གཉིས་ཡིན་པས་ན། ཁྱེད་ཀྱིས་སེམས་ཁྲལ་མི་གནང་བར། དེ་བཞིན་གཤེགས་པ་ལ་གུང་ཚིགས་ཕུལ་རྒྱུ་བྱུང་བ་དེར་དགའ་བ་སྒོམས་ཤིག་ཅེས་ཤོད་ཅིག་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ངལ་ཡུད་ཙམ་གསོས་རྗེས་ཡར་བཞེངས་ཏེ་སྨྲས་པ། ཀུན་དགའ་བོ། ཧར་ནེ་ཝ་ཏི་གཙང་བོ་བརྒལ་ནས་བཅད་པ་མི་མང་ལ་དབང་བའི་ཤིང་སཱ་ལའི་ཚལ་དུ་འགྲོ། སཱ་ལའི་ཚལ་དེ་ནི་རྩྭ་མཆོག་གྲོང་དུ་འགྲོ་སའི་འཇུག་སྒོ་ལྟ་བུ་ཡིན་ལ། ཧ་ཅང་གི་མཛེས་སྡུག་ལྡན་པ་ཞིག་ཀྱང་ཡིན། ཞེས་གསུངས་སོ།